ཨ་རིའི་རྒྱལ་སྲུང་གི་སྲིད་ཇུས་དེ་ཨ་སྒོར་ཐེར་འབུམ་750འགྲོ་གྲོན་ཡོད་པའི་ཁྲིམས་འཆར་ཞིག་ཁ་ས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་རྣམ་པས་མང་མོས་གནང་བ་དང་། དེའི་ནང་དུ་རྒྱ་ནག་ལ་འཕྲུལ་ཆ་རིག་པ་དང་ཟུག་འཇགས་སྨན་བཟི་སྨན་ལ་བེད་སྤྱོད་བཏང་སྲོལ་ཡོད་པའི་རིགས་སོགས་ཀྱི་མཁོ་སྤྲོད་ལ་ཟོན་སྤེལ་འདུག་པས། དེ་རིང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ངོ་རྒོལ་དྲག་པོ་བསྟན་འདུག་ཁྲིམས་འཆར་དེ་ཁྲིམས་སུ་བཅའ་བར་གྲོས་ཚོགས་འོག་མ་དང་སྲིད་འཛིན་བཅས་པའི་མོས་མཐུན་དགོས་ཀྱི་ཡོད་པ་རེད། ད་རང་སྔ་དྲོ་རྒྱལ་ཁག་20མཐུན་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཉི་ཧོང་དུ་དབུ་ཚུགས་པ་དང་། མང་པོའི་དོ་སྣང་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་བྱུང་བཞིན་པ་རེད་འདུག་དེ་རིང་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀ་རུ་རྒྱལ་ཁག་20འི་ལོ་འཁོར་ཚོགས་ཆེན་འགོ་བཙུགས་འདུག་ཨིན་སྐད་ཀྱི་བསྡུས་ཚིག་ལ་G20ཞེས་པའི་རྒྱལ་ཁག་20འི་མཐུན་ཚོགས་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་བཙུགས་པ་ཞིག་དང་། འཛམ་གླིང་ཁྱོན་གྱི་དངུལ་དང་དཔལ་འབྱོར་གྱི་འཕེལ་རྒྱས་བརྟན་པོ་བཟོ་དོན་དང་དེ་ཚོ་སྤེལ་དོན་གྱི་སླད་དུ་བཙུགས་པའི་རྒྱལ་ཁབ་སྟོབས་འབྱོར་ཆེ་གྲས་20མཐུན་ཚོགས་ཡིན་པ་རེད། དེའི་ཁོངས་སུ་ཨར་ཇེན་ཊི་ན། ཨོ་སི་ཀྲེ་ལི་ཡ། བྷ་ར་ཟིལ། ཁེ་ན་ཌ། རྒྱ་ནག་ཧྥ་རན་སི། འཇར་མ་ནི། རྒྱ་གར། ཨིན་ཌོ་ནེ་ཤི་ཡ། ཨི་ཊ་ལི། ཉི་ཧོང་། མེག་སི་ཀོ། ཨུ་རུ་སུ། སའུ་ཏི་ཨ་རེ་བི་ཡ། ལྷོ་ཨ་ཧྥེ་རི་ཀ། ལྷོ་ཀོ་རི་ཡ། ཏུར་ཀི། དབྱིན་ཇི། ཨ་རི། ཡུ་རོབ་མཉམ་འབྲེལ་བཅས་ཡོད་པ་རེད། རྒྱལ་ཁག་20འི་ད་ལོའི་ཚོགས་ཆེན་དེར་ཀུན་གྱིས་དོ་སྣང་ཆེ་ཤོས་བྱེད་ཡུལ་ནི་ཨ་རི་དང་རྒྱ་ནག་ཆགས་འདུག་ཨ་རི་ལ་ཚོང་ལ་བཏང་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་ཐེར་འབུམ་200ཙམ་ཞིག་ལ་ཨ་མི་རི་ཀས་སྒོ་ཁྲལ་སྤར་གནང་པས། རྒྱ་ནག་དང་ཨ་རིའི་ཚོང་འབྲེལ་ལ་འཁོན་འཛིང་བྱུང་སྟེ། རྒྱལ་སྤྱིའི་སྤྱི་པའི་དཔལ་འབྱོར་གྱི་འཕེལ་རྒྱས་ལ་ཉམས་ཆག་གི་ཉེན་ཁ་བཏབ་ཡོད་པས། ཨི་རན་གྱི་སྐོར་སོགས་པའི་གནད་དོན་རིམ་པའི་ཁྲོད་དུ་ཨ་རི་དང་རྒྱ་ནག་གཉིས་ལ་ད་ལན་དམིགས་བསལ་གྱི་དོ་སྣང་བྱུང་བཞིན་འདུག 米中の貿易摩擦についてはですね。 ད་ལོའི་ཚོགས་ཆེན་སྣེ་ལེན་གནང་མཁན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས་ཐུགས་རེ་གསལ་པོར་བཏོན་གནང་སྟེ་གསུངས་པར། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་འགལ་འདུ་དེ་ཐབས་གྲོས་མོལ་བརྒྱུད་དེ་དགེ་མཚན་ལྡན་པའི་ངང་སེལ་བར་ངས་རེ་སྒུག་བྱེད་ཀྱི་ཡོད་ཞེས་གསུངས་འདུག་ཉེ་བའི་ཉིན་དུས་ལ་རྒྱ་ནག་དང་ཨ་མི་རི་ཀའི་གྲོས་མོལ་ཚོགས་འདུ་མུ་མཐུད་དུས་སྐད་ཡིག་གི་རྣམ་པ་ཕྲན་བུ་འཇམ་དུ་ཕྱིན་ཡོད་པས། མཐུན་སྒྲིལ་གྱི་རེ་བ་ཕྲན་བུ་གོ་རྒྱུ་ཡོད་པ་རེད། རྒྱལ་ཁག་20འི་ཚོགས་ཆེན་གྱི་ཞོར་ལ་ཨ་རིའི་སྲིད་འཛིན་ཁྲམ་དང་རྒྱ་མིའི་སྲིད་འཛིན་ཞི་གཉིས་ཀྱི་ཕན་ཚུན་ཞོར་འཕྲད་གྲོས་མོལ་ཡོད་པའི་རྒྱབ་ཏུ། གནད་དོན་མང་པོ་ཞིག་གི་ཐད་ལ་མདུན་སྐྱོད་བྱུང་ཉེན་ནི། རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཞིག་གིས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་འགྲིག་འཇགས་ཡོང་ཐབས་བྱས་པའི་རྐྱེན་ཡང་ཡོད་པ། རྒྱལ་ཁག་20འི་ཞིབ་འཇུག་རུ་ཁག་གི་འགན་འཛིན་ཇོན་ཁིར་ཊིན་གྱིས་གསུངས་འདུག་ཚོགས་ཆེན་དེའི་ཐོག་གྲོས་གཞི་ཆེ་ཁག་གཞན་གྱི་གྲས་ལ་ཨ་རི་དང་ཨི་རན་གྱི་འཁོན་འགྲས་ཀྱི་རྐྱེན་པས་རྡོ་སྣུམ་གྱི་རིན་གོང་ཆེ་རུ་ཕྱིན་པ་དེ་དང་། ཧོང་ཀོང་དུ་མང་གཙོའི་རིང་ལུགས་ཀྱི་ལས་འགུལ་བའི་ངོ་རྒོལ་བ་ལ་ནུབ་ཕྱོགས་ནས་རྒྱབ་སྐྱོར་ཆེན་པོ་བྱུང་བ་དེ་དང་། རྒྱ་ནག་གི་ལྟ་སྤྱོད། ད་དུང་གོ་ལའི་ཚ་བ་རྒྱས་པའི་གནམ་གཤིས་ཀྱི་སྐོར་སོགས་འདུག་ད་ལོ་2019འི་རྒྱལ་ཁག་20འི་ལོ་འཁོར་ཚོགས་ཆེན་འདི་ཡིས་མིའི་དུས་རབས་འདིར་རྒྱལ་སྤྱིར་འཕྲད་པའི་རྙོག་དྲ་དམིགས་བསལ་གཅིག་ལ་ཚོད་ལྟ་བྱུང་ཉེན་གྱི་གནད་དོན་ནི། རྒྱལ་ཁབ་གཅིག་གི་ཁེར་རྐྱང་གི་ཐག་གཅོད་བྱེད་སྲོལ་དང་ལས་དོན་སྤེལ་སྲོལ་དང་། རྒྱལ་ཁབ་མང་པོ་མཉམ་འདུས་ཀྱི་ཐག་གཅོད་བྱེད་སྲོལ་དང་ལས་དོན་སྤེལ་སྲོལ་གཉིས་ནས་ག་གི་གདམ་སྲོལ་ཆེ་བ་ཆགས་པའི་ཚོད་ལྟ་བྱུང་ཉེན་དབྱེ་ཞིབ་འདུག་ཚོགས་ཆེན་དེ་སང་ཉིན་མཇུག་སྒྲིལ་གྱི་འདུག་ཁ་སང་དེ་རིང་རྒྱལ་ཁབ་དེ་དག་གི་དབུ་ཁྲིད་ཚོས་ཕན་ཚུན་ཞོར་འཕྲད་བྱུང་བཞིན་པ་དང་། ཨ་རི་དང་རྒྱ་མིའི་སྲིད་འཛིན་གྱི་ཞོར་འཕྲད་སང་ཉིན་རེད་འདུག་ཨ་མི་རི་ཀའི་ནང་དུ་ཁ་སང་དང་ཁ་ཉིན་ཨ་རིའི་ཕྱོགས་འགལ་ཚོགས་པས་བགྲོ་གླེང་ཚོགས་ཏེ། སང་ཕོད་ཕྱི་ལོ་2020འི་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་ནང་ལ། ལས་ཐོག་སྲིད་འཛིན་ཁྲམ་མཆོག་གི་ཁ་གཏད་འོས་མི་བདམས་ཐོན་གྱི་བགྲོ་གླེང་ཐོག་མ་གཉིས་གཟའ་འཁོར་འདིར་གནང་ཡོད་པ་རེད། མདང་དགོང་དང་ཁ་ཉིན་གྱི་མཚན་མོར་ཨ་རིའི་རྒྱལ་ཡོངས་སུ་བརྙན་འཕྲིན་ཐོག་ཐད་ཀར་རྒྱང་སྲིང་བསྟན་པ་ནི། ཨ་རིའི་ལྷོ་མཐའི་མཚོ་ཁའི་མངའ་སྡེ་ཕློ་རི་ཌའི་གྲོང་ཁྱེར་མ་ཡ་མི་རུ། ཨ་རིའི་ཕྱོགས་འགལ་ཚོགས་པས་སང་ཕོད་2020འི་ཨ་རིའི་སྲིད་འཛིན་གྱི་འོས་མི་རྣམ་པའི་བགྲོ་གླེང་ཐོག་མ་དེ་གནང་སྟེ་རྒྱལ་ཡོངས་སུ་བསྟན་པ་དང་། ཌེ་མོ་ཀ་རེ་ཊི་སམ་མང་གཙོ་ཚོགས་པས་ཨ་རིའི་སང་ཕོད་ཕྱི་ལོ་2020འི་སྲིད་འཛིན་གྱི་འོས་མི་ད་ལྟ་20ལྷག་རྣམ་པ་ནས་སང་ཕོད་2020འི་ཕྱི་ཟླ་7པའི་ནང་ལ་མཐར་གཅིག་གདམ་གྱི་ཡོད་པ་དང་། ཚོགས་པའི་འོས་མི་ནང་ཁུལ་གྱི་བགྲོ་གླེང་ཐོག་མ་དེའི་སྐབས་སུ། འོས་མི་རྣམ་པས་སྐབས་འགར་ཕན་ཚུན་ཁ་གཏད་གནང་ཁར། ཡང་ནས་བསྐྱར་དུ་ཀུན་གྱིས་ལས་ཐོག་སྲིད་འཛིན་ཁྲམ་ལ་སྐྱོན་བརྗོད་གནང་སོང་། དཔེར་ན། གཟའ་ལྷག་པའི་མཚན་མོའི་བགྲོ་གླེང་དེར་འོས་མི་ཨེ་ལི་ཛ་བེཐ་ཝོ་རན་གྱིས་གནད་དོན་རིམ་པའི་ནང་ནས་ཨ་རིའི་དབུལ་ཕྱུག་གི་དབྱེན་སྦྱོར་དེ་མེད་པ་བཟོ་དོན་གཙོ་བོར་གླེང་གནང་པ་དང་། ཁོང་ནི་མངའ་སྡེ་མེ་ས་ཆུ་སེ་ནས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཡིན་པ་རེད། ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་བིལ་ཌི་བླ་སི་ཡོ་གིས་མང་གཙོ་ཚོགས་པ་དེ་འཚོ་རྟེན་གྱི་སླད་དུ་ཉིན་ལྟར་ལས་ཀ་བྱེད་མཁན་གྱི་མི་སྡེའི་བདེ་དོན་ལ་ལྟ་རྟོག་དང་ཐོག་འཛིན་མཁན་ཞིག་བཟོ་དོན་སྐོར་སྤེལ་ཁར། མངའ་སྡེ་ཨོ་ཧ་ཡོའི་ཨ་རིའི་གྲོས་ཚོགས་འཐུས་མི་ཊིམ་ར་ཡན་གྱིས། མང་གཙོ་ཚོགས་པ་དེ་ཨ་རིའི་དབུས་ཀྱི་ནུབ་ཕྱོགས་མངའ་སྡེ་ཨོ་ཧ་ཡོ་ལྟ་བུ་བཟོ་ལས་ཀྱི་སྤྱི་ཚོགས་དང་ཉེ་འབྲེལ་མེད་པའི་སྐྱོན་ཡོད་པ་གསུངས་ཏེ། དེ་སྤེལ་དོན་སྐོར་གསུངས་ཁར། མངའ་སྡེ་ནིའུ་ཇར་སིའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཁོ་རི་བུ་ཁེར་གྱིས། སང་ཕོད་ཀྱི་ཨ་རིའི་འོས་བསྡུ་ནི་ཨ་རི་བ་ཚོ་ག་འདྲ་ཡིན་མིན་གསལ་རྒྱུ་ཞིག་དང་། སྲིད་འཛིན་ཁྲམ་མི་དགོས་པ་གསལ་བར་བྱ་བའི་བསམ་ཤོག་བསྟན་རྒྱུ་ཡིན་པས། སྲིད་འཛིན་ཁྲམ་ཕམ་ཉེས་གཏོང་བར་ཁ་གཏད་འོས་མི་ལེགས་ཤོས་ནི་སྐུ་ཉིད་ཡིན་པ་གསུངས་འདུག་ཨ་རིའི་བཀའ་དྲུང་ཟུར་པ་ཧུ་ལི་ཡན་ཁཱས་ཊྲོ་དང་། མངའ་སྡེ་ཊེག་སཱས་ཀྱི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་བེ་ཊོ་ཨོ་རོར་ཀི་གཉིས་པོས་ལས་ཐོག་སྲིད་འཛིན་ཊྲམཕ་གྱིས་ཕྱི་མིའི་གནས་སྤོས་ལ་ལྟ་སྤྱོད་འཛིན་སྟངས་ལ་སྐྱོན་བརྗོད་གཙོ་བོ་གནང་སྟེ། ཉམ་ཐག་པའི་མི་སྡེ་ལ་ཨ་རིས་སྐྱབས་བཅོལ་གནང་བ་ཞིག་དང་སྤྱིར་བརྒྱབ་མི་དགོས་པ་གནང་རྩིས་ཀྱི་སྐོར་གསུངས་སོང་། ཨི་རན་དང་ཉེ་ལམ་གྱི་ཨ་རིའི་འཁོན་འགྲས་ཀྱི་ཐད་ལ་བགྲོ་གླེང་གི་སྐབས་སུ་མངའ་སྡེ་མི་ནི་སོ་ཊ་ནས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཨེ་མི་ཀློ་བུ་ཤར་གྱིས་ལས་ཐོག་སྲིད་འཛིན་ཊྲམཕ་གྱིས་ཉིན་ལྟར་ཨ་རི་འདི་དམག་གི་སྒོར་ཉེ་རུ་ཉེ་རུ་སྐྱེལ་བ་སྐྱོན་བརྗོད་གནང་པ་དང་། མངའ་སྡེ་ཨོ་ཧ་ཡོའི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཊིམ་རཱན་གྱིས་ཨབ་གྷ་ནི་སི་ཐན་གྱི་ནང་དུ་གནས་སྟངས་ལྟ་རྟོག་གི་སླད་དུ་དེ་རུ་ཨ་རི་མུ་མཐུད་ནས་གནས་དགོས་པ་གསུངས་ཁར། མངའ་སྡེ་ཧ་ཝཱ་ཡི་གི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཐུལ་སི་གྷ་བཱརྡ་གྱིས་ཨབ་གྷ་ནི་སི་ཐན་གྱི་ནང་དུ་སྲོག་མང་པོ་ཤོར་ཡོད་པའི་ཨ་རིའི་དམག་མི་རྣམས་ཨབ་གྷ་ནི་སི་ཐན་ནས་ཐོན་དགོས་པ་རྩོད་པ་བསྐྱོན་གྱིས། མདང་དགོང་གི་བགྲོ་གླེང་གི་ནང་ལ་མངའ་སྡེ་ཝར་མཱན་ནས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་བྷར་ནི་སན་ཌར་སི་དང་། ཨིན་ཌི་ཡ་ནའི་སའུཐ་བེན་གྱི་གྲོང་ཁྱེར་སྤྱི་ཁྱབ་པིཊ་བུ་ཊི་ཇེག་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཀ་མ་ལ་ཧ་རི་སི་དང་། ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་བཅས་ཀྱིས་བགྲོ་གླེང་གནང་སོང་། ཨ་རིའི་ཕྱོགས་འགལ་ཚོགས་པ་ཌེ་མོ་ཀ་རེཊ་སམ་མང་གཙོ་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་20ལྷག་དེ་དག་ནང་ཁུལ་ལ་བགྲོ་གླེང་འདི་ལྟར་12གནང་སྟེ། སང་ཕོད་2020ཕྱི་ཟླ་7པའི་ནང་ལ་ཚོགས་པའི་ཚོགས་ཆེན་གྱི་ཐོག་འོས་མི་གཅིག་གཏན་འབེབས་གནང་གི་ཡོད་པ་རེད། 2020ཕྱི་ཟླ་11གི་ནང་ལ་སྲིད་འཛིན་གྱི་རྒྱལ་ཡོངས་འོས་བསྡུ་བྱུང་གི་རེད། ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཉེ་ཆར་འདས་པའི་2018ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་སྟངས་སྐོར་ལ་སྙན་ཐོ་བཏོན་གནང་བ་དང་། དེའི་སྐོར་ལ་རྒྱལ་སྤྱིའི་ཆོས་དད་རང་དབང་གི་ཨ་རིའི་གཞུང་ཚབ་སེམ་བྷྲའུན་བྷེག་ལ་ཨ་རིའི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པ་དེ་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉེ་ཆར་ཕྱི་ཟླ་6པའི་ཚེས་21གི་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་ནས་འདས་པའི་2018ལོའི་རྒྱལ་སྤྱིའི་ཆོས་དད་རང་དབང་ཐད་ཀྱི་སྙན་ཐོ་ཞེས་པ་ཞིག་བཏོན་ཡོད་པ་དང་། སྙན་ཐོ་དེའི་ནང་འཛམ་གླིང་རྒྱལ་ཁབ་སོ་སོའི་ཆོས་ལུགས་དད་མོས་རང་དབང་གི་གནས་སྟངས་ཅི་འདྲ་ཡིན་མིན་དང་། གནས་སྟངས་དེ་དག་གི་ཐད་ཨ་རིའི་གཞུང་གིས་སྲིད་ཇུས་ཇི་ལྟ་བུ་ཞིག་འཛིན་གྱི་ཡོད་མིན་སོགས་ཀྱི་ཐད་གསལ་བཤད་བྱས་ཡོད་ལ། སྙན་ཐོའི་ནང་དུ་རྒྱ་ནག་གིས་ཆོས་ལུགས་དད་མོས་རང་དབང་ལ་བཀག་སྡོམ་བྱེད་ཀྱི་ཡོད་པར་སྐྱོན་བརྗོད་བྱས་ཤིང་། དམིགས་བསལ་རྒྱ་ནག་གཞུང་གིས་ཤིན་ཅང་གི་ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་མཁན་ཡུ་གུར་བ་རྣམས་ལ་དྲག་གནོན་དང་མནར་གཅོད་གཏོང་བཞིན་པའི་ཐད་ཆེད་དུ་ཚན་པ་གཅིག་བཏོན་ནས་འགྲེལ་བཤད་བྱས་འདུག། ལོ་སྔོན་མའི་རྒྱལ་སྤྱིའི་ཆོས་དད་རང་མོས་ཐད་བཏོན་པའི་སྙན་ཐོ་དེའི་ནང་ཨ་རིའི་ངོས་ནས་རྒྱ་ནག་ནི་ཆོས་དད་རང་དབང་ཐད་དམིགས་བསལ་གྱིས་དོགས་ཟོན་བྱ་དགོས་པའི་རྒྱལ་ཁབ་ཀྱི་གྲས་སུ་འཁོད་ཡོད་པ་དང་། དེའི་ཐད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་དམིགས་བསལ་གཞུང་ཚབ་ཆེན་མོ་སེམ་བྷ་རོན་བྷེག་གིས་འགྲེལ་བཤད་བྱས་དོན། Well, China is designated a country of particular concern by the State Department report. That's often ཨ་རིའི་ཕྱི་སྲིད་ལྷན་ཁང་གིས་ན་ནིང་གི་སྙན་ཐོ་གཞིར་བཞག་ནས་རྒྱ་ནག་དེ་ཆོས་ལུགས་དད་མོས་རང་དབང་གི་ཐད་དམིགས་བསལ་གྱིས་དོགས་ཟོན་བྱ་ས་ཞིག་ལ་ངོས་འཛིན་བྱས་ཡོད། ད་ལྟ་ང་ཚོས་ལས་རིམ་གསར་བ་ཞིག་གི་འགོ་བཙུགས་ཏེ། དུས་ཡུན་ཟླ་བ་3གི་རིང་རྒྱ་ནག་དེ་དངོས་ཡོད་ཀྱི་ཐོག་ནས་དམིགས་བསལ་གྱིས་དོགས་ཟོན་བྱ་དགོས་པའི་རྒྱལ་ཁབ་ཞིག་ཡིན་མིན་ཐད་མཐའ་མའི་ཐག་གཅོད་བྱ་དགོས་ལ། གལ་ཏེ་མུ་མཐུད་ནས་དོགས་ཟོན་བྱ་དགོས་པའི་གནས་སྟངས་དེའི་ངང་དུ་ཡོད་ཚེ། རྒྱ་ནག་ལ་དེ་དང་འབྲེལ་བའི་བཀག་སྡོམ་གྱི་ཉེས་ཆད་གཅོད་དགོས། ཨ་རིའི་ངོས་ནས་ཡུ་གུར་བའི་ཆོས་དད་རང་དབང་བཙན་འཕྲོག་བྱས་པའི་གནས་སྟངས་འདི་ལ་དམིགས་ནས། རྒྱ་ནག་ལ་འཕྲུལ་ཆས་ཁག་ཅིག་གི་ལྷུ་ལག་དང་སྒྲིག་ཆས་ཕྱིར་ཚོང་མི་བྱ་རྒྱུའི་བཀག་སྡོམ་དང་། རྒྱ་ནག་གི་འཕྲུལ་རིག་སྒྲིག་ཆས་ཁག་ཅིག་ཨ་རིའི་ནང་ནང་འདྲེན་མི་བྱ་རྒྱུའི་ཉེས་ཆད་བཅད་ཡོད་ཅེས་བཤད་འདུག། དེ་སྔོན་ཨ་རིའི་གྲོས་ཚོགས་སུ་ཤིན་ཅང་ཡུ་གུར་བའི་མི་མང་པོ་བཀག་ཉར་ཁང་གི་ནང་དུ་འཇུག་རྒྱུར་ནུས་པ་ཆེན་པོ་འདོན་མཁན་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་རྣམས་ཨ་རིའི་ནང་འགྲོ་སྐྱོད་བྱེད་དུ་མི་འཇུག་རྒྱུ་དང་། ཨ་རིའི་མི་དང་མཉམ་དུ་ཚོང་ལས་གཉེར་མི་ཆོག་པ། ཨ་རིར་ཡོད་པའི་ཁོ་ཚོའི་སྒེར་གྱི་རྒྱུ་ནོར་བཀག་སྡོམ་བྱེད་དགོས་པ་སོགས་ཀྱི་ཐད་གླེང་སློང་བྱུང་ཡོད་པ་ལྟར། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་དམིགས་བསལ་གཞུང་ཚབ་ཆེན་མོ་སེམ་བྷ་རོན་བྷེག་གིས་བཤད་རྒྱུར། What we do have out there are the reports, and they are in substantial detail on Xinjiang, on Tibet, on what's happened to the Christians, what's happened to the Falun Gong. དེའི་ཐད་གཅིག་བྱས་ན་ང་ཚོས་ཐག་གཅོད་བྱས་ནས་གསལ་བསྒྲགས་བྱ་ངེས་རེད། དེ་སྔོན་ང་ཚོས་སྙན་ཐོ་བཏོན་པའི་ནང་དུ་ཡང་ཤིན་ཅང་དང་བོད་ཀྱི་གནད་དོན། དེ་བཞིན་རྒྱ་ནག་གི་ཡེ་ཤུའི་རྗེས་འཇུག་པ་དང་ཧྥ་ལུང་གུང་སྒོམ་སྒྲུབ་ཚོགས་པ་བཅས་ལ་དྲག་གནོན་བྱས་པའི་གནས་ཚུལ་ཡང་ཞིབ་ཕྲ་འཁོད་ཡོད། ད་ལྟ་ང་ཚོས་དབྱིན་ཡུལ་གྱི་ཚོགས་པ་ཞིག་གིས་བཏོན་པའི་འཇིགས་སུ་རུང་བའི་སྙན་ཐོ་ཞིག་ལ་དབྱེ་ཞིབ་བྱེད་ཀྱི་ཡོད། སྙན་ཐོ་དེའི་ནང་དུ་རྒྱ་ནག་གིས་ཧྥ་ལུང་གུང་གི་རྗེས་འཇུག་པ་དང་མི་རིགས་གྲངས་ཉུང་བ་རྣམས་ཀྱི་མིའི་མཁལ་མ་སོགས་དོན་སྣོད་ལེན་བཞིན་ཡོད་པའི་གནས་ཚུལ་བྱུང་འདུག། ང་ཚོས་མུ་མཐུད་ནས་འདིའི་ཐད་ཞིབ་འཇུག་དང་རྒྱུས་ལོན་བྱེད་ཀྱི་ཡོད། གལ་སྲིད་གནས་ཚུལ་འདི་དག་བདེན་པ་ཡིན་ཚེ་སེམས་པ་སྐྱོ་དགོས་པ་ཞིག་དང་ང་ཚོ་མི་ཚང་མས་དོགས་ཟོན་བྱེད་དགོས་པ་ཞིག་རེད་ཅེས་བཤད་འདུག། གཞན་ཡང་ཨ་རིའི་དམིགས་བསལ་གཞུང་ཚབ་ཆེན་མོས་ད་ལྟའི་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་བའི་སྟེང་དུ་འཛིན་བཞིན་པའི་དྲག་གནོན་གྱི་སྲིད་བྱུས་འདིས་ཤིན་ཅང་དུ་འཇིགས་སྐུལ་དྲག་སྤྱོད་པ་སྔར་ལས་མང་པོ་དང་རྒྱལ་ཁབ་ཁ་བྲལ་བ་སྔར་ལས་མང་པོ་སྐྱེད་སྲིང་བྱེད་ངེས་རེད། ད་སྔ་ཤིན་ཅང་དུ་མི་ས་ཡ་1ལྷག་བཀག་ཉར་བྱས་ཡོད་པ་འདི་ལ་བརྟེན་ནས་མི་འདི་དག་དང་འབྲེལ་བ་ཡོད་པའི་མི་མང་པོ་རྒྱ་ནག་གཞུང་གི་སྟེང་དུ་ཁོང་ཁྲོ་ཚད་མེད་ལངས་ཡོད་པས། རྒྱ་ནག་གི་སྲིད་བྱུས་འདིར་ནམ་ཡང་རྒྱལ་ཁ་ཐོབ་མི་སྲིད་པས། ཆོས་ལུགས་དད་མོས་ཀྱི་རང་དབང་འཕྲོག་བཞིན་པའི་འོས་མིན་གྱི་སྲིད་བྱུས་འདི་དག་ མཚམས་འཇོག་བྱེད་རོགས་ཅེས་རྒྱ་ནག་གཞུང་ལ་རེ་སྐུལ་ཀྱང་བྱས་འདུག། ད་བར་དུ་སྐྲན་ནད་དམ་ཁེན་སར་གྱི་ན་ཚའི་ཕྲ་ཕུང་མེད་པ་བཟོ་ཐབས་རྣམས་ཀྱིས་ལུས་པོའི་ཡན་ལག་བདེ་ཐང་གཞན་ལ་གནོད་འཚེ་བཏང་སྲོལ་ཆེན་པོ་དེ་དེང་སང་ཆུང་དུ་ཕྱིན་པ་དང་། སྐྲན་ནད་ཀྱི་ཕྲ་ཕུང་དེ་རང་ལ་གནད་དུ་འཁེལ་པོ་མ་ཚད་བཅོས་ཐབས་ཀྱི་དུས་ཡུན་ཐུང་དུ་ཕྱིན་པའི་གནས་ཚུལ་ཐོན་བཞིན་པའི་སྐོར་ཞིག་གཟིགས་རོགས་གནང་། སྐྲན་ནད་དམ་ཁེན་སར་ནི་ང་ཚོའི་ལུས་ཕུང་གི་གང་རུང་དུ་ལུས་པོའི་ཕྲ་ཕུང་གཅིག་གི་འཕེལ་རྒྱས་ཚུལ་དང་མ་མཐུན་པའི་ན་ཚ་ཡིན་པ་དང་། ཤར་ནུབ་ལྷོ་བྱང་གང་གིས་གཙང་དྲག་ཐུབ་པའི་བཅོས་ཐབས་འདི་ཡིན་ཞེས་ད་ལྟ་མེད་ཀྱང་། ནུབ་ཕྱོགས་ཀྱི་གསོ་དཔྱད་ཀྱིས་ཕྲ་ཕུང་སེལ་ཞེས་པའི་ཚུལ་མིན་གྱི་འཕེལ་རྒྱས་དེ་རྩ་མེད་བཟོས་ཏེ། སྐྲན་ནད་དེ་རེ་ཞིག་ནུས་མེད་བཟོ་ཐུབ་པ་དེ་འདྲ་ཡོད་པ་རེད་འདུག། དེ་ལྟར་བཟོ་ཐབས་གཙོ་བོ་གསུམ་ནི་ཁི་མོ་ཐེ་ར་པི། རེ་ཌི་ཨེ་ཤན་དང་གཤག་བཅོས་རེད་འདུག། ཁི་མོ་ཐེ་ར་པི་ནི་རྫས་འགྱུར་བཅོས་ཐབས་ཤིག་ལ་གོ་བ་དང་། སྨན་གྱི་རྫས་ཀྱིས་ཕྲ་ཕུང་དེའི་ཚུལ་མིན་གྱི་འཕེལ་རྒྱས་ལས་སྐྱེས་པའི་ཕྲ་ཕུང་རྣམས་བསད་ནས་འཕེལ་རྒྱས་དེ་འགོག་ཐབས་ཤིག་རེད་འདུག། སྨན་ཤུགས་ཆེན་པོ་བཏང་དགོས་པའི་སྨན་བཅོས་དེའི་ཞོར་ལ་ནད་པར་ཞི་མེར་སྐྱུག་མེར་དང་ཟས་ཀྱི་དང་ག་བརླག་པ། རྨ་སོགས་པར་གཉན་ཁ་ཆེ་བ་དང་ཐང་ཆད་པ། མགོ་བོའི་སྐྲ་བུད་པ། འོན་སྐྱོན་བྱུང་བ་ལ་སོགས་པའི་མི་བདེ་བ་རིམ་པ་ཞིག་མྱོང་གི་འདུག། ཡང་རེ་ཌི་ཨེ་ཤན་ཞེས་པ་ནི་གློག་ཤུགས་ཀྱི་བཅོས་ཐབས་ཤིག་ལ་གོ་བ་དང་། སྐྲན་ནད་སྐྱེ་ས་དེ་ལ་གློག་ཤུགས་ཆེན་པོའི་གཟེར་བཏང་ནས་གཟེར་དེས་ཚུལ་དང་མི་ལྡན་པའི་ཕྲ་ཕུང་རྣམས་མེད་པ་བཟོ་ཐབས་ཤིག་རེད་འདུག་པ་དང་། སྨན་བཅོས་དེའི་ཞོར་ལ་ནད་པའི་ཤ་མདོག་འགྱུར་བ་སོགས་གོང་ཞུས་ཀྱི་མི་བདེ་བ་འདྲ་མཚུངས་བྱུང་གི་འདུག། སྐྲན་ནད་ཀྱི་ད་བར་བཅོས་ཐབས་རྒྱུན་དུ་འབོད་ཤོས་གཅིག་ནི་ཚུལ་དང་མི་ལྡན་པའི་ཕྲ་ཕུང་དེ་ཚོ་བཀོག་པའི་གཤག་བཅོས་རེད་འདུག། ཁི་མོ་ཐེ་ར་པི་ཞེས་པའི་རྫས་འགྱུར་བཅོས་ཐབས་དང་རེ་ཌི་ཨེ་ཤན་ཞེས་པའི་གློག་ཤུགས་ཀྱི་བཅོས་ཐབས་གཉིས་པོས། ཚུལ་དང་མ་མཐུན་པའི་ཕྲ་ཕུང་རྩ་མེད་བཟོས་པ་མ་ཚད། འགྲམ་གྱི་ལུས་པོའི་ཕྲ་ཕུང་བདེ་ཐང་ཁ་ཤས་ཀྱང་མེད་པ་བཟོས་པ་དང་། ཞོར་ལ་ནད་པར་ནད་མནར་དང་མི་བདེ་བ་ཧ་ཅང་སྡུག་པོ་མྱོང་དགོས་པ་ད་བར་བྱུང་ཡང་། བཅོས་ཐབས་དེ་ཚོ་དེང་སྐབས་གནད་དུ་འཁེལ་པོར་འགྱུར་བཞིན་པ་གནས་ཚུལ་ཞིག་འདུག། ཨ་རིའི་ཨོ་ཧ་ཡོ་མངའ་སྡེའི་གཙུག་ལག་སློབ་གྲྭའི་སྐྲན་ནད་ཀྱི་སྨན་བཅོས་བསྟི་གནས་ཀྱི་སྨན་པ་ཇུ་ལི་ཡ་ཝའིཊ་གྱིས་གསུངས་པར། The short 5-day treatment is just as good as དཔེ་མཚོན་ལ་བུད་མེད་ཀྱི་ནུ་མའི་སྐྲན་ནད་སྔ་ས་ནས་རྟོགས་པའི་རིགས་ལ་དེ་སྔ་གཟའ་འཁོར་4ནས་6གི་རིང་ལ་གློག་ཤུགས་བཏང་སྲོལ་ཡོད་ཀྱང་། དེང་སང་ཉི་མ་5འི་ནང་བྱེད་ཐུབ་པ་མ་ཚད། སྲོག་ཉེན་ཅན་གྱི་ཕྲ་ཕུང་རྣམས་རྩ་མེད་བཟོ་བ་ཞིག་མ་གཏོགས། ལུས་པོའི་ཕྲ་ཕུང་བདེ་ཐང་ཚོ་ལ་གནོད་མ་སྐྱེལ་བའི་གློག་ཤུགས་དབྱིན་སྐད་དུ་Focused Radiation་ཞེས་པ་སྤྱོད་ཐབས་ཡོད་པ་གསུངས་ཀྱིས། Pretty clear that that immune system sees cancer cells, sees them as abnormal. སྨན་ཁང་John Hopkins་གྱི་སྨན་པ་ཝི་ལིམ་ནེལ་སན་གྱིས་གསུངས་གསལ་ལ། ནད་རིགས་འགོག་དོན་གྱི་ལུས་པོ་རང་གི་ལྷན་སྐྱེས་ཀྱི་ནུས་པ། དབྱིན་སྐད་དུ་Immune System་ཞེས་པ་དེ་སྨན་སོགས་བཏང་ནས་དེ་བས་སྤེལ་ན། སྲོག་ཉེན་ཅན་གྱི་ཕྲ་ཕུང་མེད་པ་བཟོ་ཐུབ་པ་རྟོག་ཞིབ་བྱུང་བ་གསུངས་ཀྱིས། Very few of them have had a side effect that I've even needed to do anything about. ཨ་རིའི་མངའ་སྡེ་ཕེན་སིལ་ཝེ་ནི་ཡ་གཙུག་ལག་སློབ་གྲྭའི་སྐྲན་ནད་སྨན་ཁང་གི་སྨན་པ་མར་སི་ཡ་བྷྲོས་ཀྱིས་གསུངས་གསལ་ལ། སྲོག་ཉེན་ཅན་གྱི་ཕྲ་ཕུང་དེ་རའི་སྙིང་དུ་རིགས་རྫས་DNA་དེ་ཞིབ་འཇུག་གནང་ནས། ཚུལ་དང་མི་མཐུན་པའི་འཕེལ་རྒྱས་དེའི་འབྱུང་རྐྱེན་གྱི་རྐྱེན་རྩ་རྟོག་ཞིབ་གནང་ནས། ཕྲ་ཕུང་གི་སྙིང་ནས་རྐྱེན་རྩ་བཅད་པའི་བཅོས་ཐབས་ཤིག་གི་ལག་ལེན་འགོ་ཚུགས་པ་གསུངས་ཀྱིས། ནད་པ་ཚོའི་སོ་སོའི་ལུས་ཀྱི་རིགས་རྫས་DNA་ལྟ་བུ། ནད་པ་སོ་སོའི་སྐྲན་ནད་དེ་ཡང་གཞན་དང་མི་འདྲ་བ་ཡོད་པས། བཅོས་ཐབས་འདི་ཡིས་ཕྲ་ཕུང་བདེ་ཐང་ཚོ་རང་གནས་བཞག་པ་ཞིག་དང་། ནད་པ་ཚོ་ལ་བཅོས་ཐབས་ཀྱི་ཞོར་ལ་ནད་མནར་གཞན་གྱི་སྡུག་པོ་མེད་པ་ཞིག་ཡོད་པ་སྨན་པ་བྷྲོས་ཀྱིས་ངོ་སྤྲོད་གནང་གིས། འོན་ཀྱང་བཅོས་ཐབས་འདི་སྐྲན་ནད་ཀྱི་ནད་པ་ཀུན་གྱི་ནད་མནར་བཅོས་ཐབས་མིན་པ་དང་། སྐྲན་ནད་ཀྱི་ནད་པ་ཁ་ཤས་ཀྱི་སྐྲན་ནད་དེ་དྲག་ཐབས་མེད་པ་དེ་འདྲ་ཡོད་ཀྱང་། བདེ་ཐང་ལྟ་བུའི་ངང་ལ་ཡུན་རིང་གསོན་པ་དེ་འདྲ་ཡོད་པ་སྨན་པ་བྷྲོས་ཀྱིས་གསུངས་ཀྱིས། སྐྲན་ནད་ཀྱི་ཕྲ་ཕུང་ཁོ་ན་མེད་པ་བཟོ་རྒྱུ་འབེན་ལ་བཟུང་བའི་བཅོས་ཐབས་དེས་སྐྲན་ནད་ནད་པ་ཀུན་ལ་ཕན་གྱི་མེད་ཀྱང་། སྐྲན་ནད་ཀྱི་གནད་ལ་འཁེལ་བའི་བཅོས་ཐབས་ནི། མ་འོངས་ཀྱི་བཅོས་ཐབས་མ་ཚང་ལ་འགྱུར་ཉེན་སྐྲན་ནད་བཅོས་ཐབས་ཀྱི་ཆེད་ལས་པ་ཚོས་དབྱེ་ཞིབ་གནང་གི་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་ཤིག་སྤྱན་སྒྲོན་ཞུ་གི་ཡིན། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཉི་ཧོང་དུ་རྒྱལ་ཁག་20འི་ཚོགས་ཆེན་གྱི་གོང་ལ་ཁ་ས་ཐད་ཀར་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨེན་ལ་ངོ་འཕྲད་བྱས་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་དོན་གྱི་བསྒྲུབ་བྱའི་འགྱུར་མེད་བརྟན་པོ་བཟུང་ཡོད་པ་དང་། གནད་དོན་རྣམས་གྲོས་མོལ་བརྒྱུད་ནས་སེལ་འདོད་ཡོད་པ་ཞིག་བརྗོད་ཡོད་པ། ཞི་ཡིས་སྲིད་འཛིན་མུན་ལ་དེ་སྐབས་སུ་བརྗོད་པ། སྲིད་འཛིན་མུན་ཡི་མགྲིན་ཚབ་པས་ཁ་ས་བརྗོད་འདུག། གཟའ་འཁོར་སྔ་མར་ཞི་ཡིས་བྱང་ཀོ་རི་ཡ་ལ་ཀིམ་ཇོང་ཨུན་ཐུག་པར་བསྐྱོད་ཡོད་པ་རེད། ཁ་ས་རྒྱ་གར་ཨམ་རིད་སར་ནས་སིག་ཆོས་ལུགས་པ་224་ཙམ་གྱི་ཚོགས་ཁག་ཞིག་གིས་པ་ཀི་སི་ཐན་ལ་གནས་མཇལ་ལ་ཐོན་འདུག། སིག་གི་མངའ་རིས་ཀྱི་རྒྱལ་པོ་ཐོག་མ་མ་ཧ་རཱཇ་རན་ཇིད་སིང་གི་དུས་དྲན་180་སྲུང་བརྩིའི་ངང་ལ། རྒྱ་གར་ནས་ཚོགས་ཁག་དེས་པ་ཀི་སི་ཐན་གྱི་ས་ཐོག་ཏུ་ཡོད་པའི་སིག་གི་གནས་ཆེན་ནན་ཁ་ན་ས་ཧིབ། པན་ཇ་ས་ཧིབ། ཀར་ཏ་པུར་ས་ཧིབ་སོགས་པར་གནས་མཇལ་གནང་རྩིས་འདུག། རྒྱ་གར་དང་ཐའི་ལེན་སོགས་ནས་ནང་པའི་དགེ་བཙུན་གྱིས་ རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་འདི་ལོ་2019འི་ཞི་བདེའི་གོམ་བགྲོད་དེ་ལ་དྭགས་ཀྱི་རྒྱལ་ས་གླེ་རུ་འབྱོར་ནས་གཟའ་འཁོར་འདིའི་ལྷག་དཀར་གྱི་ཉིན་གླེ་རུ་མཇུག་བསྡོམས་གནང་འདུག། བྱམས་བརྩེ་དང་སྤྱི་ཚོགས་ཀྱི་མཐུན་གཤིབ་དང་ཞི་བདེ་དཔེ་སྟོན་གྱི་ནང་པའི་དགེ་བཙུན་གྱི་ལོ་རེའི་གོམ་བགྲོད་དེ་ནི་2016ནས་དབུ་བཙུགས་ཏེ་ལོ་ལྟར་གནས་མཆོག་རྡོ་རྗེ་གདན་དུ་སྔར་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཆོག་གིས་སངས་རྒྱས་པའི་མཛད་པའི་ཚུལ་ཞི་ཡུལ་གྱི་གནས་སུ་སྨོན་ལམ་ཞིག་ནས་དབུ་བཙུགས་སྲོལ་འདུག།